ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ད་ཁྱོད་རང་ཚོ་བརྗོད་གཞི་གཟིགས་ཀྱི་ཚང་མས་ཧ་གོ་ཚར་ཡིན་གྱི་རོ། ད་འདི་པི་རེང་འགྲོ་ད་འདི་འདྲ་རྩ་བ་ཉིད་ནས་མེད་ཡ། ད་ཁར་ས་ངས་མིག་ཤེལ་ཁ་ཤས་གྱོན་གྱི་ལ་ཏོག་ཙམ་ད་སྐད་ཆ་བཤད་ཡས་ཀྱི་ཁ་ལ་ཡོད་ད། གདེང་ཚོད་སླེབས་ཆེད་དུ་ལ་ཡོད་རོ། ཁྱོད་རང་ཚོ་སྐད་ཡག་པོ་གོ་གི་ཡོད་ཤག་རོ། ངས་འདི་ད་ལྟ་འདི་ན་བེ་ཊི་རི་བཏང་ཡིན་པ་བེ་ཊི་རི་བོར་མི་འདུག་ཡ། མའིག་ནང་དུས་རྒྱུན་དུ་ན་ང་མའིག་ནང་སྐད་བཤད་ཀྱི་ཡོད། འདི་བེ་ཊི་རི་མི་འདུག་ཡང་སྐད་ཆ་འདི་ཡང་རྒྱུན་རིང་པོ་ཆགས་སྲིད་ཀྱི་ར། འོན་ཏེ་གི་མའིག་འདི་བེ་ཊི་རི་བོར་མི་འདུག་ར། དེ་མིན་ངེད་ཀྱི་དུས་རྒྱུན་དུ་འགྲོ་ཡིན་ན་ར། སྐད་ཆ་གལ་ཆེན་པོ་འགྲོ་ཡིན་ན་ངས་ཁ་ཐུག་ན་ད་ག་ལེ་རེད། མའིག་གི་བརྒྱུད་ནས་ར། ཨ་ནི་སྐད་ཆ་བཤད་དགོས་རེད་ར། ཁ་ཅིག་ལ་ནི་ཁྱོད་རང་ཚོ་ཡག་པོ་གོ་ཡ་ཆེད་དུ་ར། ད་ད་ལྟ་གི་གནས་སྟངས་དེ་ཏོག་ཙམ་ཛ་དྲག་ཆེ། ཨ་ནི་གལ་ཆེན་པོ་འདུག་ཨ་ནི་སེམས་པ་སྐྱོ་ཡ་གི་གནས་སྟངས་འདུག་ཆགས་དུས་ར། འོན་ཏེ་གི་ད་ངས་མགྱོགས་པོ་མགྱོགས་པོ་བཟོ་གི་ཡོད་ར། ཨ་ནི་བཤད་དེ་གལ་ཆེན་པོ་ཚོར་སོང་ཡ། རྗེས་མ་ཨེ་འདྲ་མ་ཡིན་པ་བྱོས་ར། ད་བུ་ཡ་རབས་བརྙན་ཐུང་ཉི་མ་གཉིས་བཟོས་མ་སོང་ར། ཉི་མ་གཉིས་བརྙན་ཐུང་བཟོས་མ་སོང་། བུ་ཡ་རབས་ག་བ་འཇའ་ཡ་ཡ་ག་བ་བརླག་ཡོད་ན་ལས་བཟོ། ད་ང་རང་འགྲོ་ཡིན་ན་ཁ་ལོར། ད་འདི་ད་ཧ་གོ་གོ་ར། དུས་རྒྱུན་དུ་ཡིན་ན་ཉི་མ་གཅིག་ལ་བརྙན་ཐུང་གསུམ་བཞི་གཉིས་གཅིག་གང་བྱུང་མང་བྱུང་ད་ཉི་མ་གཅིག་ལ་ཡོད་ཡོད་འགྲོ་ཅིག་ཆགས་བསྡད་པ་ད་ངེད་ཀྱི་ར། ཡིན་པ་ཡིན་ན། ད་བཟོས་མ་དགོས་རྒྱུ་མཚན་མང་པོ་ཅིག་སྐད་ཆ་དྲི་དུས་ར་ཡང་ལན་མ་བརྒྱབ་ན་ཏག་ཏག་རེད། མ་བདེ་གི་འགྲོ་ཅིག་འདུག་ཚོར་ཚོར་བ་དེ་འདྲ་སོང་ཙང་ངེད་ཀྱིས་ད་རེས་གསལ་བཤད་གཙང་མ་ཅིག་བྱས་ན་ར། ཨ་ནི་ཁྱེད་ནང་ལ་བསྐྱོད་ན་ར་ཁྱོད་རང་ཚོ་གི་ཡང་བསྐྱར་ཡང་བསྐྱར་མ་སྐྱོ་བ་བྱེད་ར། ད་འདི་ཁ་ཆེ་སོགས་བུ་ཡ་རབས་བརྙན་ཐུང་ཁ་ཆེ་བཟོ་གི་མེད། སྔོན་མ་འགྲོ་ཡིན་ན་ཉི་མ་རྟག་པར་བཟོ་དགོས་རེད། ད་ད་ལྟ་འདི་ལ་ཉི་མ་གཉིས་མ་བཟོས་ནས་ད་མང་པོ་ཅིག་གིས་ད་ཧ་གོ་ངེས་ཅིག་གི་གོ་ཚར་ཤག་ར། ད་བུ་ཡ་རབས་ཅིག་ཅིག་བདེ་བོ་མེད་པ་རེད་ལེགས་ར། བུ་ཡ་རབས་བདེ་བོ་མེད་པ་ཧ་གོ་དུས་ཨ་ནི་ངེད་ཀྱི་བརྙན་ཐུང་འདི་མ་བཟོས་ཀ་མེད་རུ་ཆགས་སོང་ར། དེ་འདྲ་སོང་ཙང་ངེད་ཀྱིས་བཟོ་གི་ཡོད། ད་རིང་གི་གནད་དོན་འདི་ངེད་ཀྱིས་ད་ཟབ་ཅིང་རྒྱས་པ་ཅིག་མ་བཤད་ན་ཨ་ནི་ཏག་ཏག་མ་བདེ་གི་འགྲོ་ཅིག་ར། ང་རང་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་བརྙན་ཐུང་ཚང་མས་བཟོ་དགོས་ར། ཨ་ནི་ཞར་དུ་ཞོར་ལ་ང་རང་གིས་བཟོ་ཡས་དེ་གལ་ཆེན་པོ་ཚོར་སོང་ར། ད་ག་རེ་ཆགས་ལབ་ན་ད་ང་དང་མོ་ར། ངོ་མ་ད་ཐུག་དུས་ལས་ར། དང་པོ་ཐུག་དུས་ར། དང་པོ་ཐུག་དུས་ད་དཔེ་ཁ་ལོག་ར་ད། ཁ་ལེ་གི་ར་ད་ང་སྐད་ཆ་བཤད་སྟངས་གྲུང་དུ་ཞུ་ཞུ་སྙན་པོ་བཤད་ཐུབ་ཀྱི་མེད་ར། ཨ་ནི་ཁྱོད་རང་ཚོ་དགོངས་པ་ཁྱོན་ནས་མ་ཚོམ་ར། དཀྱིལ་མ་ལ་ངའི་སྐད་ཆ་ཡ་ཚིག་ག་མཐོ་དམན་འགྲོ་ཤོར་བ་བྱས་ན། དགོངས་པ་མ་ཚོམ་ལས་ར། ད་དགོངས་པ་ཚོམ་ནས་ཞུ་ཞུ་བྱས་ཡོད་མ་རེད་ར། ཨ་ནི་ད་ལབ་ཤེས་ཀྱི་ར། སྐད་ཆ་ཁ་ཐུག་གྲུང་དེ་འགོ་བཙུགས་ཤེས་ཀྱི་དེ་ལོ། ང་དང་མོ་དང་ཤོས་ཐུག་དུས་ར། ཨ་ནི་གཅིག་ག་ཁ་ལེ་གི་ར། ཚོར་སྣང་དང་ག་རེ་ནས་སྐྱིད་པོ་བྱེད་ར། ད་ང་རང་ཉིད་ཀྱི་ད་འཛམ་གླིང་གི་ཨ་གེན་སི་འགྲོ་གི་ཡིན། ཨ་ནི་སུ་གང་ཅིག་གིས་བཀག་ཐུབ་ཀྱི་མ་རེད། ཨ་ནི་ང་དང་ད་མོ་འགྲོ་ཡིན་ན་དཔེ་ད་ཁ་ལོར་ད་དང་པོ་ཐུག་དུས་ཙམ་པ་འགོ་ཚུགས་ཀྱི་ར། ད་ཚོར་སྣང་མ་འདྲ་ཆེ་དཔེ་སྐྱིད་པོ་བྱེད་ར། དགའ་ཚོར་དང་ཁ་ལོར་ད་ཅིག་ད་མཉམ་པོ་ཡ་ཞུ་ཅིག་བྱེད་ཀྱི་ཡིན་ལ་ནི་ཅིག་ཁ་ལོར་ད་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་རེད་ད། ཨ་ནི་ང་རང་གཉིས་མཉམ་དུ་བསྡད་ན་ར། ཨ་ནི་ཁ་ལོར་ད་ད་ཞུ་བྱེད་ཀྱི་ཡིན་ལ་ད་ཅིག་སྐྱིད་པོ་དཔེ་འདུག་ལ་ཅིག་ཡོད་ར། ཨེ་འདྲ་འགྲོ་ཅིག་ར། ཁྱོད་རང་ཚོ་ཡག་པོ་འདི་གསན་ཨ་ལོ། ཡང་རྗེས་ལ་གོ་ནོར་མ་ཐེབས་རོགས་བྱེད་ར། ད་ད་རིང་ངས་གཙང་མ་བཤད་བཤད་བཞག་ན་དྲན་སོང་། མི་ག་རེ་བསམ་ནས་བསམ་ཁྱད་པར་མི་འདུག་ར། དཀོན་མཆོག་གསུམ་ར། འོན་ཏེ་རེད། ད་དང་པོ་ཐུག་དུས་ཙམ་པ་ལ་ཅིག་ད་སུ་ཡིན་ནའི་ར། དང་པོ་ཐུག་དུས་ཙམ་པ་ལ་མ་འདྲ་ཅིག་ད་ཕྱིས་སུ་དུས་ཚོད་མཉམ་དུ་གཤིབ་གཤིབ། ཨ་ནི་དངོས་ཡོད་གནས་སྟངས་དེ་ཚོ་ཧ་གོ་གོ། ཨ་ནི་མི་ཚེ་དེ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་འགྲོ་ཅིག་འདྲ་ཆགས་ཀྱི་འདུག་ར། དྲང་པོ་བཤད་ར། ད་ད་རིང་སྐད་ཆ་དེ་བཤད་དགོས་ཡོད་ན་བཤད་དགོས་མེད་ན་ངས་མི་ཤེས་ར། ཡིན་ནའི་ད་བཤད་ཡས་དེ་གལ་ཆེན་པོ་ཚོར་གི་འདུག་ར། ཨ་ནི་མ་བཤད་པ་རེད་བྱས་ན་ཡང་ར། དཔེར་ན་ཆ་བཞག་ན་ད་དབྱིན་ཇི་གི་ཡུ་ཊུབ་བཟོ་མཁན་དེ་ཚོ་འགྲོ་ཡིན་ན་ཚང་མ་བཤད་ཀྱི་འདུག་ཨ། དབྱིན་ཇི་དང་རྒྱ་གར་འདྲ་སུ་འདྲ་བྱས་ནས་ད་དེང་སང་ད་བོད་པ་ནང་ལ་ད་བཤད་མཁན་མང་པོ་ཡོད་ར། ད་འདི་ད་ཡག་པོ་རེད་དྲན་གྱི་འདུག་ར། གཅིག་ག་ལ་ཡག་པོ་རེད་དྲན་གྱི་འདུག་ག་ཅི་ལབ་ན་མི་དེ་ཚོ་ད་སོ་སོ་ལ་སྙིང་རྗེ་ཕོ་ལོ་བྱེད་སབ་སི་ཀ་རའིབ་གནང་ཨ་འདྲ་བྱེད་ཡོད་འདུག་ར། མ་བཤད་པ་རེད་བྱས་ན་ཏག་ཏག་མ་བསྡད་ཀྱི་འདུག་ཟེར་ར། མ་བཤད་ན་ཡང་ཏག་ཏག་མ་བསྡད་ཀྱི་འདུག་ག་ཅི་ལབ་ན་ཁྱེད་ནང་མང་པོ་བསྐྱོད་འདུག་ར། ཁྱེད་མཐོང་འདུག་ར། ཨ་ནི་ཁྱེད་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་བཞི་མ་རེད་ལྔ་མ་རེད་མང་པོ་ཅིག་གི་ཨ་འདྲ་མཐོང་འདུག་ཡོད་དུས་ཨ་ནི། བུ་ཡ་རབས་ཁ་ཆགས་སོ་གཅིག་ཆགས་སོ་ཡ་འགྲོ་སྐད་ཆ་དྲིས་དུས་ཁོང་ཚོ་དེང་སང་ཨོ་ཌི་ཡེན་སི་གཅིག་ལ་གཅིག་ཅང་ང་རྐྱང་རྐྱང་རེད་ད། མི་མང་འདི་ཚོ་དཔེ་གྲུང་པོ་རྐྱང་རྐྱང་ཡིན་གྱི་རེད། ཨ་ནི་ཨེ་འདྲ་འདུག་ཅིག་བཞག་བཞག་ན་ཨ་ནི་མཇུག་ལ་ཧ་གོ་ན་ཡང་ངོ་ཚ་བོ་ར། མིའི་བརྒྱུད་ནས་ཧ་གོ་ན་ངོ་ཚ་བོ་ར། འོ་འདི་ང་རང་གི་ཁ་ནས་བཤད་དེ་གལ་ཆེན་པོ་ཚོར་སོང་། འོ་འདི་གི་ད་འདི་འདྲ་རེད། ད་སྔོན་མ་དང་པོ་ཐུག་དུས་འགྲོ་ད་ང་དང་མོ་ཐུག་དུས་ཙམ་པ་ར། དཔེ་ད་ཁ་ལོར་ད་ང་རང་ཡིན་ནའི་དཔེ་དགའ་བོ་ཡོད་ར། ད་ཕྱིས་སུ་རྣམ་རྟོག་ཟ་མཁན་འདྲ་ཆགས་སོང་དཀོན་མཆོག་གསུམ། ཕྱིས་སུ་རྣམ་རྟོག་ཟ་དགོས་རྒྱུ་མཚན་ག་རེ་ལབ་ན་ངེད་ཀྱི་ཤུགས་དང་དབུགས་དང་ཆ་ཚང་དེ་འདྲ་འདྲེ་མོ་འགྲོ་དུས། བདུད་མོ་འགྲོ་ལེགས་རོ། བདུད་མོ་འགྲོ་ངེད་ཡ་ཅིག་ཤུགས་དང་ཚང་མ་འཐེན་གྱི་འདུག་ཡ་དཀོན་མཆོག་གསུམ། ང་རང་གི་ནང་མི་མཉམ་དུ་དུས་ཚོད་བཏང་ཡ་ཞོར་བ་ཚང་མ་འཐེན་གྱི་འདུག་ད། འགོ་ཚུགས་ཀྱི་རོ། ངའི་པཱ་ལགས་མ་སྐད་ཆ་དེ་ད་ངའི་ཨ་ཅག་དེ་ཁོང་ཚོ་ལ་སྐད་ཆ་བཤད་དེ་ངའི་ཁ་པར་ཁོ་ར་བཏང་གོ་མ་རེད། ད་རྦད་ཁོ་ཞེ་དྲག་གི་ཉུང་དུ་འགྲོ་ད་ཁོང་ཚོ་ད་འགོ་ཚུགས་ཁོ་ར་དྲན་གྱི་འདུག་ར། ཡིན་ནའི་ལབ་ཀྱི་མ་རེད་སྙིང་རྗེ་ཤ་ཚ་ར། ང་ལ་ལབ་ཀྱི་མ་རེད། གཅིག་པ་གཅིག་རྐྱང་ར། ང་རང་སྐྱེ་དམན་འགྲོ་ཡིན་ནའི་ཅི་ཡང་སྣང་བ་འགྲོ་གི་མ་རེད་ར། ག་དུས་ཡིན་ནའི་ཕོན་ལྟ་བསྡད་འདུག་ར། ང་དང་མོ་ལབ་དང་མོ་ལབ་ན་ངས་ད་ཁ་པར་ལས་ལ་འོར་ད་ང་རང་གི་ཁ་པར་ཡོད། འོ་འདི་གི་ད་ཁ་པར་དེ་ཁྱོན་ནས་ཡག་པོ་མི་འདུག་ལབ་ཡ་ར། དངོས་གནས་ཁོ་ར། འདི་རིལ་སི་ལྟ་ཡ་གི་ཨེ་ཌིག་ཤན་ཅིག་འདུག་ག་དུས་ཡིན་ནའི་ད་ཁ་པར་ནང་མགོ་འཐོམ་བསྡད་འདུག་ར། ཡུ་ཊུབ་ནང་ལ་མི་འདི་ཚོ་ག་རེ་བླུགས་ཤག་བྱེད་དུ་རུ་བྱེད་ཅིག་སོ་སོ་དངོས་ཡོད་ཀྱི་མི་ཚེ་ཅིག་ར་དེ་རྦད་ཁོ་ར་དྲན་པ་བརྗེད་འགྲོ་གི་འདུག་ར། ཨ་ནི་དྲ་རྒྱ་གི་མི་ཚེ་ནང་རྦད་ཁོ་ར་ཐིམ་འགྲོ་ཡ་ཅིག་ཨ་ནི་སྙིང་རྗེ་ང་རང་བཟའ་ཟླ་འགྲོ་ཡིན་ནའི་སྙིང་རྗེ་མོ་ལ་དུས་ཚོད་ཞེ་དྲག་བཏང་ཡ་མ་རག་ག་དུས་ན་ང་རང་ཁ་པར་ནང་འཐོམ་སྤུ་གུ་ཆུང་ཆུང་འགྲོ་ར་ཁ་པར་ནང་འཐོམ། ད་ངས་མོ་ལ་འོར་ད་ཁ་པར་ལ་ད་ཁ་ཅིག་ན་བདུད་མོ་ལ་ན་འགྲིག་ཤག་ད་མོ་ལ་ན་ད་སྙིང་རྗེ་ཡང་བུ་མོ་ཁྱད་ཁ་ཆེ་ན་ཚར་རོ། བདུད་མོ། བདུད་མོ་འགྲོ་ར། དུས་ཚོད་ཉེ་ཡ་ཚེ་ཆ་ཚང་ར་ཤུགས་དང་ཚང་མ་peace of mind ལས་ར་ཆ་ཚང་སུ་གིས་ཟ་གི་འདུག་ལབ་ན། ཨ་ནི་ངའི་ཁ་པར་གིས་ཟ་གི་འདུག་ར། ཁ་པར་འདི་ཁྱོན་ནས་ཡག་པོ་མ་རེད་ཤག་ར། ཨ་ནི་ཁྱོད་རང་ཚོ་ངོས་ལེན་ཡོད་ན་བྱས་ན་ར། མང་སྐྱོ་རོགས་བྱེད་ར། ཨ་ནི་ད་རིང་ངེད་ཀྱི་བཤད་དེ་གལ་ཆེན་པོ་ཚོར་སོང་ར། ཁྱོད་རང་ཚོ་གིས་དུས་ཚོད་འདི་འདྲས་ཟ་གི་ཡོད་མེད་དེ་ངས་མི་ཤེས་ར། ཚང་མ་ལོགས་ཀ་ལོགས་ཡོད་ར། ཁ་ཤས་དུས་ཚོད་སྟོན་སྟངས་མཁས་དབང་འདྲ་ཡོད་ར། ད་ང་རང་འགྲོ་ཡིན་ན་ར། ཨ་ནི་གང་ཞིག་ད་ལོ་མང་པོ་ཕྱིན་སོང་དཀོན་མཆོག་གསུམ། ཁ་པར་འདི་གིས་རྦད་ཁོ་རང་ངའི་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་། དབུགས་མང་པོ་ཅིག་འཕྲོ་བརླག་བཏང་། ཨ་ནི་ང་རང་ལ་ཁ་ལོར་དུ་གསར་པ་སྦྱང་ཡ་ཅིག་ཡོད་ར། ཅི་གང་ཅིག་རང་མ་སོ་ལ་ནས་ད་ཏག་ཏག་འདི་གི་འདུག་དྲང་པོ་ཤོད་ར། དཀོན་མཆོག་གསུམ། ཅིག་གི་བྱེད་དགོས་བསམ་ན་བྱེད་མ་ཐུབ་ཡ་ཆ་ཚང་འདི་གིས་བཟོས་འདུག་དགོང་མོ་ར། གཉིད་འཕྲོ་བརླག་བཏང་ངེས་བྱས། ཨ་ནི་ཉིན་གང་ག་ལེར་ད་ངེད་ཀྱི་ཞི་བ་དཀྲུག་ངེས་རོ། དངོས་གནས་ཁོ་རང་ཁ་པར་དེ་རེད་ད། ཁ་པར་དེ་དངོས་གནས་འདྲེ་འདྲེ་ནག་རེད་ཤག་རོ། ཨ་ནི་ཁྱོན་ནས་སྣང་བ་འགྲོ་མ་སོང་། ད་ང་ཁ་བྲལ་བྱེད་དགོས་རྒྱུ་མཚན་ཞིག་རོ། འོ་དེ་བཤད་ཡིན་རོ། ཁྱོད་རང་ཚོ་ལ་ད་ཉི་མ་གཉིས་ཟེར་འདུག་ཅིག་ཁྱོད་རང་ཚོ་གི་བརྙན་ཐུང་བཟོས་མེད་ས། བཟོས་མ་སོང་། ཨ་ནི་ག་རེ་ཆགས་ཡོད་ན་ལས་སྙིང་རྗེ་ཁ་ཤས་སེམས་འཚབ་སྐྱེ་མཁན་འདུག་ར། ད་ག་རང་ཡིན་རོ། ང་རང་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས། ངེད་ཀྱིས་བཤད་དགོས་ཡོད་ན་བཤད་དགོས་མེད་ན་དྲན་གྱི་བསམ་བློ་མང་པོ་བཏང་ཡོད་རོ། ད་མ་བཤད་ན་ཡང་ཁ་ལོར་ད་ཏག་ཏག་མ་བསྡད་ཀྱི་འདུག་ཅེས་ཡང་སྙིང་རྗེ་ངེད་ཀྱིས་དུས་རྒྱུན་དུ་གཟིགས་བསྡད་མཁན་ཡོད་རོ། ཉི་མ་རྟག་པར་སྙིང་རྗེ་ཁ་ཤས་ད་མ་ཕྱིན་ནི་རོ། བུ་ཡ་རབས་ཁྱོད་རང་གི་བརྙན་ཐུང་ད་ང་ཚོ་གི་ཆེད་དུ་ཁ་ལག་འགྲོ་སྨན་འགྲོ་ཡིན་ལབ་མཁན་འདྲ་མང་པོ་འདུག་ཤ་ཚ། ཁོ་ཚོའི་ཆེད་དུ་ངེད་ཀྱིས་ད་རེས་བཟོ་གི་ཡོད། ད་མང་པོ་ཅིག་ད་སྙིང་རྗེ་འདི་ཚོར་གོ་མ་རེད་ནས་མང་པོ་ཅིག་ཚོར་མཁན་ཡང་འདུག་ར། ཁོ་རང་ཆེད་དུ་ངེད་ཀྱིས་གསལ་བཤད་ཟབ་ཅིང་རྒྱས་པ་ཅིག་མ་བྱས་ན་ཏག་ཏག་རེད་མ་སོང་ལབ་བྱས་རོ། འོ་དེ་ངེད་ཀྱིས་ཞུ་འདོད་བྱུང་སོང་རོ། ཨ་ནི་དེ་མིན་འགྲིག་ཤག་ད་མི་ཚེ་ཡོད་སྐྱིད་པོ་རེད་ཤག་དངོས་གནས་ཁོ་རང་ལྷ་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་རོ། གཙོ་བོ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ང་རང་ཚོ་ཨ་ནི་བོད་རིགས་སྤུན་ཟླ་ཚང་མ་དངོས་གནས་ཁོ་རང་དཔེ་བསོད་བདེ་ཆེན་པོ་རེད་དྲན་གྱི་འདུག་ར། དུས་རྒྱུན་དུ་ར། ང་ད་ཆུང་དུས་ནས་ཕྱིན་ར། ང་རང་ཚོ་ཕ་མ་ཡོད་ར། ཕ་མ་གིས་དུས་རྒྱུན་དུ་བཤད་བསྡད་ཀྱི་རེད། སྐུ་མདུན་དཔེ་རྩ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་སྨོན་ལམ་ནང་ག་རེ་ལབ་ཡོད་ལབ་ན་ར། ཨ་མ་གིས་ར། སྨོན་ལམ་རྒྱབ་སྟངས་སྐོར་ག་རེ་ལབ་ཡོད་ལབ་ན་ཆུང་དུས་ནས་ར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཁྲི་ལོ་བར་དུ་བརྟན་པར་ཤོག་ལབ་ཆོག་ར། བོད་རང་བཙན་མྱུར་དུ་ཐོབ་པར་ཤོག་ལབ་ནས་ར། ཨ་མ་གིས་ཆུང་ཆུང་ནས་སྐོར་ངའི་ཀླད་པ་ནང་འདི་བླུགས་བཞག་ཡོད་རེད་ད། ཨ་ནི་ར་ད་འདི་ད་རིང་བརྙན་ཐུང་བརྒྱུད་ནས་ར། ད་ག་ནང་བཞིན་ཨ་ཕ་འགྲོ་ཡོད་ནས་ར། མི་ལ་མ་རབས་མ་བྱེད། མི་ལ་བརྙས་བཅོས་མ་བྱེད་ལབ་ཆོག་ར། སྙིང་རྗེ་དུས་རྒྱུན་དུ་བསླབ་བྱ་རྒྱག་བསྡད་མཁན་འདྲ་ཡོད་དུས་ར། ཕ་མ་ལབ་དེ་དངོས་གནས་ཁོ་རང་ང་རང་གིས་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་ར། སྐུ་མདུན་ཡང་གསུང་གི་ཡོད་ར། ཕ་མ་ལབ་དེ་དཔེ་དྲིན་ཆེན་པོ་ལབ་དེ། ཨ་ནི་དེའི་ནང་ནས་ཨ་མ་ལབ་དེ་ད་དངོས་གནས་ཁོ་རང་ར། ཧ་ལས་ར། ཨ་མ་བཀའ་དྲིན་ཆེན་པོ་ལབ་དེ་ཧ་ལས་ར། ཁྱེད་རང་ཚོ་ཚང་མས་ཨ་མ་དཔེ་དྲིན་ཆེན་པོ། ཨ་མ་ལབ་དེ་སོ་སོ་སྤུ་གུ་མི་བསད་ནས་སྙིང་རྗེ་ཤ་ཚ། ད་དུང་ཁར་ས་སྤུ་གུ་ལ་སྙིང་རྗེ་བྱེད་ལ་སོགས་པ་འདི་འདྲ་བྱེད་ཀྱི་ནུས་པ་དེ་ དེ་མིན་མི་སུ་གང་ཅིག་ལ་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་གི་ཨ་མ། ང་ཚོའི་ཨ་མ། ཨ་མ་དེ་ཚོ་ལ་ཡོད་རེད་ལབ་རོ། ཨ་ནི། གལ་སྲིད་ཁྱོད་རང་ཚོ་ལ་ཨ་མ་དེ་འདྲ་མེད་ན་ཨ་མ་ཅན་ཅིག་ལས་ཤོག་ཟེར་བ་ལས་དང་། ཨ་ནི་བརྙན་ཐུང་དེ་ཞིག་ངེད་ཀྱི་ད་རེས་བརྗོད་གཞི་ཞེ་དྲག་མི་འདུག་ར། ཨ་ནི་དེ་ཞིག་ག་མི་དེ་ཚོ་དྲང་པོ་ཤོད་ར། ད་སྙིང་རྗེ་ཀོན་ཊོ་ཝར་སི་དགའ་བོ་ཡོད་ར། ཨ་ནི་བུ་ཡ་རབས་དུས་རྒྱུན་དུ་ལབ་ཀྱི་ཡོད་ར། ཁྱོད་རང་ཚོ་ཀོན་ཊོ་ཝར་སི་དགའ་བོ་ཡོད་ན་ཨ་ནི་ངེད་ཀྱི་ཀོན་ཊོ་ཝར་སི་ད་རྫུན་མ་ཡིན་ནའི་ར་ངེད་ཀྱི་ཕིཌ་བྱེད་ཀྱི་རེད། ད་ཁྱོད་རང་ཚོ་ལ་སྤྲད་ག་སླེབས་ཀྱི་རེད། ཨ་ནི་ཉི་མ་གཅིག་ཀོན་ཊོ་ཝར་སི་འགྲོ་གི་མི་འདུག་དྲིས་ཀྱི་ར། ཨ་ནི་བུ་ཡ་རབས་ཀྱི་ཡང་ལས་ཀ་གཞན་པ་ཅིག་ཡོད་ར། གཞན་པ་ཅིག་ངེད་ཀྱི་ཚེ་ཐབས་ཤེས་བྱེད་ཀྱི་ར། མ་རེད། At the end of the day, we all want views མ་རེད། ང་ཚོ་ལ་བིའུས་དགོས་རེད་ར། ཨ་ནི་བིའུས་དགོས་ཡོད་དུས་ཨ་ནི་བིའུས་དེ་ཁྱེད་རང་ཚོ་ཀོན་ཊོ་ཝར་སི་དགོས་ཡོད་ན་ཨ་ནི་བུ་ཡ་རབས་དེ་ཡུ་ཊུབ་ནང་སླེབས་ཚར་ཡོད་ལ་ཨ་ནི་བིའུས་ཆེད་དུ་སླེབས་ཀྱི་རེད་ར། ཨ་ནི་ཡུ་ཊུབ་པ་གཞན་པ་ཚོ་ངས་མི་ཤེས་ར། སྙིང་རྗེ་ཚང་མའི་ཚབ་ཞུས་ན་ང་ལ་ཐུག་མ་ར། ཨ་ནི་དེ་ར་སོང་ཚོ་ར། ཨ་ནི་གལ་སྲིད་ངའི་བརྙན་ཐུང་འདིའི་བརྒྱུད་ནས་ར་ཁྱོད་རང་ཚོ་སེམས་ལ་ཕོག་ཐུག་འགྲོ་ཤོར་ཡོད་ན་ར། དོགས་ཡོང་ལས་བརྩེ་པོ་ལེན་དང་བརྩེ་པོ་ལེན། སྙིང་རྗེ་ཡང་ཁ་ཤས་ཡང་སེམས་པ་སྐྱོ་ཆོག་ཆོག་འདྲ་འདུག་དངོས་གནས་ཁོ་ར་ལས་བྱ། དགོངས་པ་ཁྱོན་མ་ཚོམ་སྐུ་མཁྱེན་སྐུ་མཁྱེན། ཨ་ནི་ད་ག་ད་རིང་ངེད་ཀྱི་དུས་ཚོད་མ་ཁྱེར་ནས་དུས་བརྙན་ཐུང་ཅིག་བཟོས་ཡིན། བུ་ཡ་རབས་བདེ་བོ་བདེ་རྐྱང་། ཨ་ནི་ཚང་མ་ལོ་ག་དུས་ན་བདེ་བོ་ཡིན་ཤག་ཨ་ནི་ད་ག་ནང་བཞིན་ཉི་མ་རྟག་པར་ཁྱོད་རང་ཚོ་ལངས་ཚར་བའི་རྗེས་ལ་ར་བསོད་བདེ་ཆེན་པོ་ཡིན་དྲན་དགོས་རེད། ག་རེ་བྱས་ལབ་ན། མི་མང་པོ་གཅིག་ལ་ར་འཚོ་བ་ཁྱེད་རང་ཚོ་འདྲ་བོ་སྐྱེལ་རག་གོ་མ་རེད་ད། ཨ་ནི་མི་ཚེ་མཉམ་དུ་ཁྱོད་རང་ཚོ་གི་མི་ཚེ་འདི་ཀམ་པེར་ནམ་ཡང་མ་བྱེད་རོགས་གྱིས། འགྲན་བསྡུར་ནམ་ཡང་མ་བསྡུར་རོགས་གྱིས་ར། ཚང་མ་གི་མི་ཚེ་ཁག་ཁག་ཡོད་རེད། ཨ་ནི་ཁ་ཤས་པེ་ཤ་མང་པོ་ཡོད་ན་སྙིང་རྗེ་དཀའ་ངལ་ཡོད་ཆེན་པོ་སེམས་ལ་ཕྲག་དོག་དང་། པེ་ཤ་ག་ཚོད་རག་ནའི་འདོད་པ་གང་ཡང་ཡོད་མ་རེད། ད་འདི་ཁྱོད་རང་ཚོ་མཁྱེན་པ་བྱེད་རོགས། ཁྱོད་རང་ཚོ་ཅི་གང་མེད་དྲན་ན་རོགས། ལུས་པོ་འདི་ཚོ་ཐང་ཐང་ཡོད་ན་འདི་ཉར་མཁན་འདི་ཚོ་ལ་ཡོད་མ་རེད། འོ་འདི་དཔེ་ག་དུས་ན་ཡག་ཕྱོགས་ལ་ལྟ་ཐུབ་ཡས་དེ་ཨ་ནི་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་སྤྱིར་བཏང་ནས་སོ་སོ་ཀུན་སློང་དང་འདུ་ཤེས་འདི་ཚོ་གཙང་མ་འཁྱེར། མི་ལ་གང་གཟབ་གཟབ་བྱེད། ཨ་ནི་ཡག་ཡག་བྱེད་ཐུབ་ན་ཨ་ནི་རྩེ་གྲ་རེད་རོ། ཨ་ནི་ཁ་ནས་རོ་སྐུ་མདུན་གྱི་མཚན་བགྲང་བགྲང་བགྲང་བྱེད་ཡག་དེ་ཨ་ནི་གྲིབ་ཚ་རྒྱག་བསྡད་ན། ཨ་ནི་བདུད་ཀྱི་ལས་ཀ་བྱེད་བསྡད་ན་ཨ་ནི་འདི་དངོས་གནས་ཁོ་ར་འདི་ཁྱད་མཚར་བོ་ཅིག་ཆགས་བསྡད་ཀྱི་འདུག་ར། དེང་སང་སྤྱི་ཚོགས་ནང་ཡག་ཡོད་མང་པོ་འདུག་ད་རོ། ད་འདི་ཚོ་གཅིག་གཅིག་རེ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 ་ཡང་ཁོང་ཚོ་ཡང་ཐེར་འདོན་བྱེད་བསྡད་ན་བྱེད་ཚོད་མི་འདུག་ར། དེ་འདྲ་སོང་ཙང་ཨོ་ཌི་ཡན་སི་འདི་ཚོ་ར་པབ་ལིག་འདི་ཚོ་གང་གྲུང་བྱེད་ར། ཨ་ནི་སུ་གིས་ད་ལས་ཀ་ཡག་བྱེད་འདུག་འདི་ལ་བསྔགས་བརྗོད་བྱེད་ར། ཞེ་པོ་ཞིག་བསམ་བློ་བཏང་དགོས་མ་རེད། ཨ་ནི་ཁོ་བིའུ་སི་ཆེད་དུ་རེད། འདི་ཆེད་དུ་མ་རེད། ཨ་ནི་བརྙན་ཐུང་བཟོ་མཁན་འདྲ་བོ་ཡིན་ན་དྲང་པོ་ཤོད་ར། ཁ་ཤས་ཀོན་ཊོ་ཝར་སི་བཟོས་ཅིག་བིའུ་ཡག་པོ་རག་ན་སྙིང་རྗེ་སྙིང་རྗེ་ཁོང་ཚོ། ཨ་ནི་ཁོང་ཚོ་ལ་ཁ་ལོར་ད་བརྗོད་གཞི་གཞན་པ་མི་འདུག་ཨ་ལན་ར། ང་ཚོ་ད་དེ་འདྲ་བྱེད་ཀྱི་མེད་ལ། སོ་སོ་ནང་ནས་སྙིང་རྗེ་བརྙན་ཐུང་ནང་དོན་དགོས་ཡ་ཁྱབ་ཀྱི་རེད་དྲན་གྱི་མི་འདུག་ར། ཁོང་ཚོ་ཀོན་ཊོ་ཝར་སི་དགའ་བོ་ཡོད་རེད། ང་མེད། ང་མི་ཡག་པོ་ཡིན་ལབ་ར། མ་ལབ་བྱས་ལབ་དགོས་རེད་ད་ཁྱོད་རང་ཚོ་ར། དེ་འདྲ་བྱས་ན་མི་ཡག་པོ་དངོས་གནས་ཅིག་ཡིན་པ་ཁྱབ་ཀྱི་རེད་དྲན་གྱི་མི་འདུག་ང་རང་གི་བསམ་འཆར་རང་ཡིན་ར། ཁྱོད་རང་ཚོ་ཀོན་ཊོ་ཝར་སི་དགའ་བོ་ཡོད་མ་རེད། རྩེ་གྲ་རེད་ར། ཨ་ནི་ཡིན་གཅིག་མིན་གཅིག་ལབ་དགོས་ཡ་ཡོད་མ་རེད། མི་ལ་ང་ཀོན་ཊོ་ཝར་སི་དགའ་བོ་མེད། ཁོ་དགའ་བོ་འདུག་ལྟ་ལྟ་འདུག་དེ་ཁོ་དགའ་བོ་འདུག་ལབ་ར། མི་སུ་གང་ཅིག་ཁྱོད་རང་གི་བརྙན་ཐུང་འདི་ལ་ཨེ་འདྲ་ལབ་ཅིག་ཁྱོད་ལ་ཡག་པོ་འདུག་ལབ་མཁན་ཡོད་མ། ཁྱོད་རང་ཡག་པོ་ཡོད་མེད་འདི། ཨ་ནི་ནམ་མཁའི་བླ་མའི་དཀོན་མཆོག་གཟིགས་སྡོད་རེད། མི་སུ་གང་ཅིག་ཧ་གོ་མ་རེད། ད་ཁྱོད་རང་ནང་གི་ང་ཡོད་ནང་ལོགས་ལ་ག་འདྲ་ཡོད་མེད་སྤྱོད་པ་རེ་རེ་ལུས་ལུས་ན་ཡོད་སྲིད་ཀྱི་རེད། ཡང་མིན་ན་བད་ཁོ་ར་གཙང་མ་གཙང་རྐྱང་ཡོད་སྲིད་ཀྱི་རེད། མི་སུ་གང་ཅིག་ཧ་གོ་མ་རེད། ད་ངས་ད་ལྟ་སྐད་ཆ་བཤད་བཞག་རྒྱུ་སྐད་ཆ་འདི་ནས་ཁྱོད་རང་ཚོ་གི་བུ་ཡ་རབས་སྐད་ཡག་པོ་ཡོད་ས་རེད་བསམ་ན་ཁྱོད་རང་ཚོ་ནོར་གོ་རེད་དྲན་གྱི་འདུག་ར། ཨ་ནི་ང་དངོས་གནས་ག་འདྲ་ཡོད་མེད་དེ་ང་རང་མ་གཏོགས་ར། ཨ་ནི་ད་ག་ནང་བཞིན་ཡག་ཤོས་དེ་ནམ་མཁའི་བླ་མ་དཀོན་མཆོག་ཧ་གོ་ར། ངས་ལབ་ཡོད་དུས་རྒྱུན་དུ་ང་ག་འདྲ་ཡོད་མེད་དེ་སུ་གང་ཅིག་ཤེས་གོ་མ་ལབ་དེ་དངོས་གནས་ཡིན་ར། ངེད་ཀྱི་ཀུན་སློང་ག་འདྲ་ང་སེམས་པ་ངེད་ཀྱི་མ་དྲན་རྒྱུ་དེ་ཁ་ནས་ཡང་ཚིག་མཐོ་དམན་ཤོར་ཅིག་མཚམས་མཚམས་མི་འདྲ་དོན་རྒྱུ་འདྲ་ངེད་ཀྱི་གནས་སྟངས་མང་པོ་ཡོད་ར། དེ་འདྲ་སོང་ཙང་ར། མི་སུ་གང་ཅིག་ལ་ཇཇ་མ་བྱེད་ལབ་དགོས་ར། ད་ངེད་ཀྱི་ར་གཙོ་བོ་དེ་ར། མི་སུ་གང་ཅིག་ལ་ཇཇ་མ་བྱེད། ག་རེ་བྱེད་ལབ་ན་ར། ཧ་གོ་གོ་ར། སྔོན་མ་དུས་གར་སྒྲུང་ཅིག་ཡོད་ར། མོན་གྷོ་གི་དགོན་པ་སྐད་གྲགས་ཆེན་པོ་ཅིག་ལ་ར། ཨ་ནི་བླ་རྒན་ཅིག་ཡོད་ས་ར། ཨ་ནི་སྐུ་ཞབས་རྣམ་པ་གི་གྲྭ་པ་རྣམ་པ་གི་ཨ་ནི་དགེ་འདུན་པ་རྣམ་པ་ལ་ར། ཨ་ནི་བླ་རྒན་འདི་ལ་ཁོ་ད་སྨྱོན་པ་རེད་སྨྱོན་པ་རེད་ལབ་ཡོད་ས་ར། རྗེས་ལ་བླ་རྒན་འདི་ཤི་འགྲོ་དུས་ར། ཐུགས་དམ་བཞུགས་ས་བདུན་ཕྲག་གཅིག་རིང་ར། ཚང་མ་ཧང་སང་། འོ་འདིར་ད། འོ་འདི་གི་ཕྱིའི་རྣམ་པ་ལ་ལྟ་བྱས་འདི་མ་བྱེད་ལབ་དགོས་ར། ད་སུ་ཡིན་ནས་ད་འགོ་ཚུགས་དོ། ཨ་ནི་མང་པོ་ཅིག་གིས་ཧ་ལམ་མ་ཟེར་ར། ཆོས་ལས་འདི་ཧ་ལམ་མ་ཟེར་སངས་རྒྱས་འདི་ཡ། གྲྭ་པ་གཅིག་པོ་ཅིག་སངས་རྒྱས་དགོས་ཡ་འགྲོ་ཡ་ཨེ་འདྲ་འགྲོ་སྐད་ཆ་བཤད་ཀྱི་འདུག་འདི་ནོར་གོ་ར་ད་ལོ། ད་ད་རིང་ངས་བརྙན་ཐུང་འདི་གོ་སྐབས་འདི་ཟིན་ཅིག་ངས་བཤད་འདོད་བྱུང་སོང་ར། ངས་དུས་རྒྱུན་དུ་མང་པོ་བཤད་ཚར་ཡང་མང་པོ་ཅིག་གོ་མེད་འགྲོ་ར། སངས་རྒྱས་ལས་ད་ང་ཚོ་ཚང་མ་ད་ལྟ་སྐྱེ་བ་ཐོབ་ཡོད་ར། མི་ལུས་ཅིག་ཐོབ་ཡོད་ར། ཨ་ནི་སངས་རྒྱས་ཀྱི་གོ་སྐབས་དེ་སངས་རྒྱས་ཀྱི་ལམ་དེ་ང་ཚོ་ཚང་མ་འགྲོ་ཡ་རེད་ད། ར། དེ་མིན་ནང་པ་ལབ་ནས་ག་རེ་བྱས་ནས་ནང་པ་གི་མིང་ཁོ་ར་མ་འཁྱེར་བ། ཁྱོད་རང་ཚོ་སངས་རྒྱས་མེད་ན་ཁྱོད་རང་ཚོ་ཨ་ནི་ཨེ་ཐི་ཨིསི་ལབ་ན་ཏག་ཏག་རེད་ད། ཆོས་ལ་དད་པ་མེད་ལབ་ན་ཏག་ཏག་རེད་ད། ཨ་ནི་ཁ་ཤས་མི་སྐྱ་ཁ་ཤས་ཀྱིས་སྐད་ཆ་འདི་འདྲ་བཤད་ཀྱི་ད། གྲྭ་པ་ཡིན་ལབ་ན་ཆོས་རང་བྱེད་དགོས་རེད། ཨ་ནི་སྡིག་པ་བསགས་ཡ་ཡོད་མ་རེད་ལབ། ང་ཚོ་ཚང་མ་སྡིག་པ་བསགས་ཡ་ཡོད་མ་རེད་ད། འདི་ངས་གསལ་པོ་ཞུ་འདོད་བྱུང་སོང་། ཨ་ནི་བརྙན་ཐུང་ད་ག་ངེད་ཀྱིས་མཚམས་བཞག་ཡི་ཡིན། ཨ་ནི་ཁྱེད་རང་ཚོ་ག་པར་སྡོད་ན་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། ཕ་མ་སྤུན་མཆེད་མཉམ་དུ་འཆམ་པོ་བསྡད་རོགས་གྱིས། ཨ་ནི་ག་རེ་ཟ། གཙོ་བོ་དེ་ར་ཨ་ནི་འཁྲུག་པ་ཤོར་གི་རེད། མིའི་མི་ཚེ་ནང་ཨ་ནི་བཤད་སྲོལ་ཡོད་རེད་ད། འཁྲུག་པ་སུས་རྒྱག་གི་རེད་ལབ་ན་ར། མི་སེམས་པ་གཙང་མ་དེ་ཚོ་སེམས་ལ་བཞག་མ་ཐུབ་ནས་ར་ཁ་ཐུག་སྐྱུག་བཞག་གི་རེད་ལབ་ཡ་ཞུ་བ། འཁྲུག་པ་ཞེ་དྲག་མ་རྒྱག་མཁན་སྒྱེ་མོ་ཤོར་སྒྱེ་མོ་ཚག་ཚག་ཡིན་མཁན་དེ་ཚོ་ག་ལེ་ག་ལེ་དུག་སྤྲད་གི་རེད་ད། དུག་སྤྲད་མཁན་མང་ཆེ་ལོ་རྒྱུས་ག་རེ་ཡོད་ལབ་ན། མི་དེ་ཚོ་དཔེ་ཁོ་ཚོ་གི་ལོ་རྒྱུས་སྐད་ཆ་དྲིས་ན་ཅིག་སྤྱོད་པ་དེ་ཚོ་སྐད་ཆ་དྲིས་ན་ར་དུག་སྤྲད་མཁན་དེ་ཚོ་ར་ངས་མགོ་ཚོས་ར། མི་དེ་ཚོ་དཔེ་ཆོས་ལ་དད་པ་ཡོད་མཁན། ཨ་ནི་ངས་ཆོས་ལ་དད་པ་ཡོད་མཁན་ཚང་མ་ལབ་ཡོད་མ་རེད་ད། དུག་སྤྲད་མཁན་སླེབས་ཡོད་དེ་ལོ། དུག་སྤྲད་མཁན་དེ་ཚོ་གི་གཤིས་ཀ་ག་འདྲ་འགྲོ་ཡོད་ལབ་ན། སྒྱེ་མོ་ཚག་ཚག་ཁྱོད་རང་གི་རོགས་པ་སློང་ན་ཨེ་མར་ཇེན་སི་རོགས་པ་བྱེད་མཁན། ཨ་ནི་ཁ་སྙན་པོ་བཤད་མཁན། འཁྲུག་པ་བཅས་མ་རྒྱབ་མཁན། མགོ་ཚོས་ཀྱི་འདུག་མཐའ་མ་ཁྱོད་ལ་དུག་སྤྲད་ནས་བསད་ཀྱི་རེད། ཨེ་འདྲས། འོ་འདི་གི་ཨ་ནི་འཁྲུག་པ་རྒྱབ་དེ་འདྲ་བྱེད་མཁན་དེ་ཚོ་ནང་གཙང་མ་ཡོད་པ་ད་མང་པོ་ཅིག་གིས་ངོས་འཛིན་བྱེད་དགོས། ཁ་ཅིག་ན་ཁོ་ཚོ་ཁ་རི་ཁ་ཐུག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་འདྲ་སོང་ཙང་ངེད་ཀྱིས་འདི་ཡང་ཞུ་འདོད་བྱུང་སོང་ར། ཡང་མང་པོ་ཅིག་གིས་ཡང་གོ་ནོར་ཐེབས་ཀྱི་འདུག་དྲ་རྒྱ་ནང་ལ་ཡང་ཁ་སྙན་པོ་བཤད་མཁན་ཨ་ནི་དེ་འདྲ་ལ་ཡང་ཡག་པོ་ངོས་འཛིན་བྱས་ན་ཨ་ནི་རྗེས་མ་ཁྱོད་རང་ཚོ་གྲིབ་ཚ་རྒྱག་ཚོད་དུས་ཡ་ཁོ་སྡུག་ཅག་རེད་ལབ་ཚོད་དུས་ཨ་ནི་ཕྱི་དྲགས་པོ་རེད་དྲན་གྱི་འདུག་ར། ཨ་ནི་འོ་དེ་མཁྱེན་པ་གནང་རོགས་གྱིས། ད་ངེད་ཀྱིས་ད་ཡང་ཁྱོད་རང་ཚོ་ཧྥི་རི་ལ་ཡང་སའི་ཀོ་ལོ་ཇི་སའི་ཀོ་ལོ་ཇི་གི་ཅིག་ཨེག་སི་པར་ཊི་སྒང་ལ་ཡང་ངས་འགྲོ་གི་རེད་ད། ཡ་གང་བྱུང་མང་བྱུང་འགྲོ་གི་རེད་ད། མཚམས་མཚམས་ཡ། ཨ་ནི་ཁྱོད་རང་ཚོ་བདེན་པ་རེད་མེད་དེ་ཁྱོད་རང་ཚོ་ལྟ་ཡ་རེད་ད། བདེན་པ་རེད་འདུག་ཡ། རྫུན་མ་རེད་འདུག་དེ་ཁྱེད་རང་ཚོ་དཔྱད་པ་བྱེད་ར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་གསུངས་ཡོད་ར། ཁོང་གིས་གང་ཆོས་གང་བཤད་པ་དེ་ར་ཁྱོད་རང་ཚོ་མིག་བཙུམ་ནས་ཡིད་ཆེས་མ་བྱེད་ར། ཨ་ནི་ཉམས་སུ་བླངས། ཨ་ནི་གལ་སྲིད་བདེན་པ་ཡིན་ན། དེ་ནས་ཆོས་ཀྱི་འོག་ལ་འགྲོ་རོགས་བྱེད་ལབ་ནས་ར། དེ་འདྲ་གཙང་མ་གཙང་རྐྱང་གསུངས་ར། ཨ་ནི་ཁོང་གིས་གསུངས་ས་ལ་ད་ང་ཚོ་ད་མི་ཕལ་པ་ར་ཁ་ཡ་ཀུ་ཅི་མ་ར་ཅི་གང་གད་སྙིགས་རེད་ལབ་ནས་འགྲིག་གོ་ར། འདི་འདྲའི་སྐད་ཆ་ལ་ད་དཔྱད་པ་ལོས་བྱེད་མ་རེད། ད་ག་ནང་བཞིན་ཡུ་ཊུབ་ནང་ལ་རིག་ཚད་ཐོས་ཚད་གང་ཟག་ལ་ཡིད་མ་ཆེས་རོགས་བྱེད་ལབ་ར། ད་ལྟ་བུ་ཡ་རབས་ཀྱི་སྐད་ཆ་ཁྱོད་རང་ཚོ་ཚང་མ་མ་ཉན་ན་སྐད་ཆ་ལབ་དུས་མགོ་ནས་གཞུག་བར་དུ་ཉན་དེ་གལ་ཆེན་པོ་རེད་ར། ཨ་ནི་ཀུན་སློང་ག་རེ་འཁྱེར་ནས་བཤད་ཤག་ར། ཨ་ནི་བརྗོད་གཞི་ག་རེ་རེད་ཤག་ར། ཁྱེད་རང་ཚོ་ཚང་མ་ཧ་གོ་ར། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་ཅིག་ཨ་ནི་ཁྱེད་རང་ཚོ་ཚང་མ་རྒྱལ་ལོ།